ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་19་དང་། ཕྱི་ལོ་2023་ལོའི་ཟླ་བ་10པའི་ཚེས་3་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ཨ་རིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་Dianne Feinstein མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར་དང་། བཞུགས་སྒར་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཐའེ་ཝན་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་རྣམས་ལ་ལམ་རིམ་བསྡུས་དོན་གྱི་བཤད་ལུང་དང་བློ་སྦྱོང་དོན་བདུན་མའི་ཆོས་འབྲེལ་བཀའ་དྲིན་སྩལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་ཨ་མི་རི་ཀའི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་བདག་ཉིད་ཆེན་པོ་གྷན་དྷི་ཡི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པར་ཐུགས་འཚབ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལྕམ་སྐུ་Dianne Feinstein མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། ལྕམ་སྐུ་མཆོག་གིས་སྐུ་ཚེ་ཧྲིལ་པོར་ཨ་རིའི་གཞུང་མང་གཉིས་ལ་ཞབས་ཞུ་བསྒྲུབས་གནང་ཡོད་ལ། བོད་དོན་ལ་རྒྱབ་སྐྱོར་དང་ཕན་གྲོགས་རླབས་ཆེན་བསྒྲུབས་གནང་ཡོད་པ་འཁོད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཕྱི་ལོ་1978་ལོ་ལ་ལྕམ་སྐུ་མཆོག་གི་སྐུ་ཟླ་Richard Blum མཆོག་གིས་ཁོང་མོ་བཞུགས་སྒར་དུ་མཉམ་ཁྲིད་གནང་སྐབས་མགོན་པོ་གང་ཉིད་མཆོག་དང་མཇལ་འཕྲད་བྱུང་ཞིང་། དེའི་རྗེས་ཕྱི་ལོ་1979་ལོ་ལ་གང་ཉིད་ཨ་རིར་ཐོག་མར་ཆིབས་བསྒྱུར་མཛད་སྐབས། ཨ་རི་གཞུང་ངོས་ནས་བོད་དོན་ལ་རྒྱབ་སྐྱོར་གྱི་ལས་གཞི་མང་པོའི་ནང་ལྕམ་སྐུ་ཁོང་མཉམ་ཞུགས་གནང་ཡོད་པ་གསུངས་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཀྱང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་Dianne Feinstein མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འདས་པོ་ཁོང་གི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་ལྕམ་སྐུ་མཆོག་གིས་ཨ་རིའི་གྲོས་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་ལ་ངོས་འཛིན་གྱིས། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་གནང་ཕྱོགས་ཀྱི་གྲོས་ཆོད་ངོ་སྤྲོད་གནང་ཡོད་པ་མ་ཟད། ཨ་རི་གཞུང་ངོས་ནས་བོད་དོན་ལ་རྒྱབ་སྐྱོར་གྱིས་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་གཏན་འབེབས་ཡོང་སླད་ཐུགས་ཁུར་ཆེ་བཞེས་གནང་ཡོད་པ་སོགས། བོད་མི་དང་བོད་ཀྱི་རྩ་དོན་ཐོག་ལ་ལྷག་བསམ་གཡོ་བ་མེད་པར་རྒྱབ་སྐྱོར་གནང་ཡོད་པ་འཁོད་འདུག། ལྕམ་སྐུ་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བྱང་ཀེ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་ནས་འདས་པོ་དམ་པའི་ཆེད་སྨོན་ལམ་གསུང་འདོན་ཡང་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་སུ་མི་ལོ་30་ལྷག་ཞབས་ཞུ་བསྒྲུབས་གནང་མཁན་ལྕམ་སྐུ་Dianne Feinstein མཆོག་གཟའ་འཁོར་སྔོན་མའི་ནང་དགུང་གྲངས་90འི་ཐོག་ལ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཞྭ་སེར་བསྟན་པའི་གཙུག་རྒྱན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་ཐའེ་ཝན་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་རྣམས་ལ་ལམ་རིམ་བསྡུས་དོན་གྱི་བཤད་ལུང་དང་བློ་སྦྱོང་དོན་བདུན་མའི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ནས་གསོལ་འདེབས་ཞུས་པ་བཞིན། ཁ་སང་ཕྱི་ཚེས་2་ནས་4་བར་ལམ་རིམ་བསྡུས་དོན་དང་བློ་སྦྱོང་དོན་བདུན་མ། སྤྱན་རས་གཟིགས་ཀྱི་བཀའ་དབང་བཅས་བཀའ་དྲིན་སྩལ་གཏན་འཁེལ་ཡོད་ཀྱང་། མགོན་པོ་གང་ཉིད་མཆོག་མགུལ་ཆམ་བཞེས་པར་བརྟེན། སྐུ་ཡི་བླ་སྨན་པས་སྐུ་ངལ་གསོ་མཛད་དགོས་པའི་གསོལ་འདེབས་ཞུས་པར་བཀའ་བཞེས་སྨིན་མཛད་ཀྱིས། ཐེངས་འདིར་གསུང་ཆོས་ཉིན་དང་པོ་དང་གཉིས་པ་དེ་བཞིན་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་བཀའ་དྲིན་སྩལ་བ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་སྤྱི་ཟླ་9་པའི་ཚེས་29་ནས་སྤྱི་ཟླ་10་པའི་ཚེས་24་བར་བྷ་ར་ཛིལ་དང་ཀོ་སྟ་རི་ཀ། ཀོ་ལོམ་བི་ཡ། མེག་སི་ཀོ། ཨ་རི་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་ལྟར། ཁ་ཉིན་སྤྱི་ཟླ་10་པའི་ཚེས་1་རེས་གཟའ་ཉི་མའི་ཉིན་བྷ་ར་ཛིལ་རྒྱལ་ཁབ་སའོ་པོ་ལོར་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་གནམ་ཐང་དུ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་། བྷ་ར་ཛིལ་བོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་དབུ་འཛིན་བླ་མ་རིན་ཆེན་ལགས། བོད་དོན་རྒྱབ་སྐྱོར་བ་Sandra Fernandes Erickson ལགས། སྐུ་ཚབ་དོན་ཁང་གི་ལས་བྱེད་Daniel Sarmento ལགས་བཅས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་Longevidade Expo Mais Forum ཞེས་པའི་ལྷན་ཚོགས་སུ་ཕེབས་ཞུགས་གནང་འདུག་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་Walter Feldman ལགས་དང་། ལྷན་ཚོགས་ཐོག་མར་དབུ་འཛུགས་གནང་མཁན་སྐུ་ཞབས་Francisco Santos ལགས་དང་ནང་བཞིན་ཚོགས་མི་ཁག་ཅིག་དང་ལྷན་དུ་མཇལ་མོལ་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉིན་དེར་བྷ་ར་ཛིལ་བོད་ཁང་དུ་ཆེད་ཕེབས་ཀྱིས་བོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་མཇལ་མོལ་ཡང་གནང་འདུག། གཞི་རྩའི་ད་ལན་ལྷོ་ཨ་མི་རི་ཀའི་ཁུལ་དུ་འཚམས་གཟིགས་འདི་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མཛད་སྒོར་བཞེས་ནས་ཡུལ་དེའི་ནང་འཚམས་གཟིགས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁ་སང་སྤྱི་ཟླ་10་པའི་ཚེས་2་ཉིན་མོ་དེ་བཞིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་ཡིན་པར། བོད་མིའི་སྒྲིག་འཛུགས་ནས་སྔར་ལམ་བཞིན་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུ་བ། དྲུང་ལས་ཡན་གྱི་ལས་བྱེད་བཅས་གངས་སྐྱིད་སིལ་ཏོག་མཆོད་རྟེན་གྱི་མདུན་ཐང་དུ་ལྷན་འཛོམས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་བདེན་པའི་འཐབ་རྩོད་དང་འཚེ་བ་མེད་པའི་ལྟ་གྲུབ་ལ་བརྟེན་ནས་རྒྱ་གར་ལ་རང་བཙན་ཐོབ་ཡོད་ཅེས་དང་། རང་རེའི་བོད་མི་ཚོས་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ཐབས་ལམ་གཞིར་བཞག་མུ་མཐུད་སེམས་ཤུགས་མ་ཆག་པར་བོད་དོན་འཐབ་རྩོད་གཏང་རྒྱུའི་སྐོར་གསུངས་ཡོད་པ་རེད། དེ་ཙང་ང་ཚོ་བོད་མི་ལ་ཡང་ད་དེ་སེམས་ཤུགས་མ་ཆག་ང་ཚོ་རྩ་དོན་ད་ལོ་ད་60་ལྷག་ག་ཕྱིན་སོང་འདུག་ཟེར། འགའ་ཤས་ཀྱིས་ཅིག་ཐང་ཡོང་ཡ་མེད་པ་ཞིག་རེད་དྲན་སྲིད་པ་ཞིག་རེད། ཡིན་ན་ཡང་ང་ཚོ་བོད་ནང་གི་བོད་མི་གི་སེམས་ཤུགས་དང་ལས་སླ་པོ་འགྱུར་བ་བཏང་ཐུབ་མེད་པ་དེ། སེམས་ཤུགས་དེ་ད་ལྟ་གནས་བསྡད་པ་དེ་ཞེ་དྲག་གནད་འགག་ཆེན་པོ་ཞིག་རེད། ཨ་ནི་དེ་ཙང་ད་ད་གིན་ངས་ཨིན་ཇི་ནང་ཞུས་པ་ནང་བཞིན་རེད། བདེན་པ་ཟེར་མཁན་དེ་ལ་ཏན་ཏན་རྒྱལ་ཁ་ཐོབ་ཡག་ཅིག་རེད། མ་ཧཱ་ཏྨ་གྷན་དྷི་ཁོང་གི་བདེན་པ་དང་བདེན་པའི་ཨུ་ཚུགས་ཀྱི་ལག་ཆ་འདི་བེད་སྤྱོད་བཏང་ནས་རྒྱ་གར་ག་སོ་རང་བཙན་ཐོབ་གནང་བ་རེད་པ། ད་ལྟ་གྲུབ་འདི་གཉིས་གཉིས་བེད་སྤྱོད་བཏང་ནས་རང་བཙན་ཐོབ་ནས་ལོ་200་རྗེས་ལ་རང་བཙན་ཐོབ་པ་རེད་ཟེར་ན། ད་ང་ཚོ་བོད་མི་ལ་དངོས་གནས་དྲང་གནས་འཛམ་བུ་གླིང་དེ་ན་སུ་གཅིག་ལ་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་ཡོད་རེད། ང་རང་ཚོ་མི་གི་མི་རིགས་དེ་བསམ་བློ་ཡག་པོ་བཏང་། སོ་སོ་ལུང་པ་ལ་སེམས་ཤུགས་དང་བརྩེ་བ་དང་དེ་ཡོད་པ་འདྲ་ཅིག་ཡིན་ངེས་མེད་ཅིག་ཡིན་ན་སེམས་ཤུགས་ནམ་ཡང་ཆག་ཡོད་མ་རེད། དེ་འདྲ་སོང་ཙང་ངས་ག་དུས་ཡིན་ནའང་ད་ང་སློབ་གྲྭའི་སྔོན་མ་དགེ་རྒན་ཅིག་ཡིན་པའི་ཆ་ནས་སློབ་གྲྭའི་ཕྲུ་གུ་ལ་ག་དུས་ན་སློབ་གསོ་རྒྱབ་བསྡད་ཡོད། སེམས་ཤུགས་མ་ཆག་ང་ཚོའི་མི་རིགས་དེ་ཁྱད་པར་ཅན་གྱི་མི་རིགས་ཤིག་ངས་ག་དུས་ཡིན་ན་དེ་འདྲའི་ཅིག་ལ་ངོས་འཛིན་གྱི་ཡོད་པ། དེ་ཡིན་ཙང་ང་ཚོ་གྲུབ་འབྲས་མ་ཐོན་པ་དེ་རྩ་བ་ཉིད་ནས་ཡོང་མ་རེད་བསམ་དྲན་འདུག་རྒྱ་གར་གྱི་མེས་པོ་དམ་པ་མོ་ཧན་དཱས་ཀ་རམ་ཅནྡ་གྷན་དྷི་མཆོག་ཕྱི་ལོ་1869་ལོ་ལ་འཁྲུངས་ནས་ད་ཆ་ལོ་ངོ་154་འཁོར་གྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་54་པ་འཚོགས་བཞིན་པ་དང་བསྟུན། ཡུ་རོབ་མཐུན་ཚོགས་ནས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པར་ཐུགས་འཚབ་གནང་འདུག་དེ་ཡང་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1་ལྷག་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་སློབ་འཇུག་བྱེད་བཞིན་པ་མ་ཟད། བོད་མིའི་རིགས་རྫས་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་པའི་གནས་སྟངས་གསལ་སྟོན་དང་སྦྲགས། བྱ་སྤྱོད་དེ་དག་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་རྟགས་མཚན་གསལ་པོ་ཡིན་པ་གསུངས་འདུག་གཞན་ཡང་བསྒྲགས་གཏམ་དེའི་ནང་ལ་བོད་མིའི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་དང་རིན་ཆེན་ཚུལ་ཁྲིམས་ལགས། རྡོ་རྗེ་བཀྲ་ཤིས་ལགས་ཐེ་བའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་རེ་སྐུལ་ཡང་གནང་འདུག་ཐེངས་འདིར་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་མཐུན་ཚོགས་ཀྱི་བསྒྲགས་གཏམ་ལ་དགའ་བསུ་དང་སྦྲགས། ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་འགན་འཁུར་དུ་འཇུག་རྒྱུར་རྒྱལ་སྤྱིའི་སྟེང་གནོན་ཤུགས་སྤྲོད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།